ཨ་རིའི་གྲོས་ཚོགས་ཀྱིས་རྒྱལ་སྲུང་ཐད་ཀྱི་སྔོན་རྩིས་ད་དུང་གཏན་འབེབས་བྱས་མེད་ལ། ཡུ་ཁི་རན་ལ་དམག་དོན་རོགས་སྐྱོར་བྱ་ཕྱོགས་སུ་ཡང་གྲོས་ཚོགས་འོག་མས་འོས་ཤོག་འཕངས་མེད་ན་ཡང་། ཨ་རིའི་དམག་སྡེ་གིས་ཡུ་ཁི་རན་གྱི་མི་ལ་སྦྱོང་བརྡར་སྤྲོད་རྒྱུར་རྩིས་རྒྱག་བཞིན་པ་རེད། It is an essential mission. We འདི་ནི་ལས་དོན་གལ་ཆེན་ཞིག་རེད། ང་ཚོས་སྣང་མེད་དུ་བསྐྱུར་མི་རུང་། དེ་བས་ང་ཚོ་དམག་སྡེ་དང་བཅས་པས་དཀའ་ངལ་འདི་ཐག་གཅོད་རྒྱུར་ངེས་པར་དུ་གྲོས་མོལ་འགོ་འཛུགས་བྱ་དགོས། འདིས་དམག་སྡེ་ཡོངས་ལ་ཤུགས་རྐྱེན་ཆེན་པོ་ཐེབས་ངེས་རེད་ཟེར། ཨ་རིའི་སྐམ་དམག་གི་དམག་དཔོན་ནས་ཨ་རིའི་རླུང་འཕྲིན་ཁང་དུ་བཤད་དོན་ལ། གལ་ཏེ་འགྱུར་བ་ཞིག་མ་བཏང་ཚེ། ཡུ་ཁི་རན་ལ་རྒྱབ་སྐྱོར་དང་བྱང་ཆིངས་ཀྱི་མཉམ་དུ་དམག་སྦྱོང་བྱ་རྒྱུ་ཚུད་པའི་ཨ་རིའི་སྐམ་དམག་གི་ཡོ་རོབ་དང་ཧྥེ་གླིང་གི་དམག་དོན་འགྲོ་སོང་མ་དངུལ་རྫོགས་འགྲོ་ངེས་རེད་ཟེར། ཨ་རིའི་རྒྱལ་སྲུང་ལྷན་ཁང་གི་གསར་འགྱུར་དྲུང་ཆེ་ཡིས་ཀྱང་མ་དངུལ་གྱི་གནད་དོན་གྱིས་ཉེན་བརྡ་གཏོང་གི་ཡོད་པར་བཤད་འདུག། We are definitely vulnerable. We're unable to modernize. འདི་ལ་བརྟེན་ནས་ང་ཚོ་ཉམ་ཆུང་རུ་ཕྱིན་ཡོད་ལ། ང་ཚོ་དེང་རབས་ཅན་དུ་ཡང་འགྱུར་ཐབས་མེད་ཅིང་། བརྒྱུད་རིམ་མཐའ་དག་བསྒྱུར་མི་ཐུབ་ལ། འདི་ནི་ལག་པ་བཀྱིགས་ནས་དམག་འཐབ་བྱེད་པ་དང་འདྲ་ཟེར། One arm tied behind our back. ཡང་ཆེད་མཁས་པས་ཨུ་རུ་སུའི་དམག་འཁྲུག་ལ་ཤུགས་རྐྱེན་ཅི་འདྲ་ཞིག་ཐེབས་མིན་གྱི་ཐད་ནས་བཤད་དོན་ལ། And if you start curtailing training གལ་ཏེ་ཡོ་རོབ་ཏུ་ཡོད་པའི་ཨ་རིའི་དམག་མི་གི་དམག་སྦྱོང་སོགས་ལ་གཏོང་རྒྱུའི་འགྲོ་སོང་ཉུང་རུ་བཏང་ཚེ། འདི་ནི་ཕུ་ཀྲིན་ལ་མཚོན་ན་ལེགས་སྐྱེས་ཤིག་སྤྲད་པ་རེད་ཟེར། Another gift to Vladimir Putin. ཨ་རིའི་དམག་མི་ཟུར་པ་དང་ཨ་རིའི་གྲོས་ཚོགས་ཀྱི་ལས་བྱེད་ཟུར་པ་ཡིན་པའི་བྷི་རེ་ཌི་བོ་མིན་གྱིས་ལེགས་སྐྱེས་འདིས་ཨུ་རུ་སུས་མུ་མཐུད་ནས་བཙན་འཛུལ་བྱ་རྒྱུར་སྐུལ་མ་བྱས་པ་དང་འདྲ་ཅེས་ཀྱང་བཤད་འདུག། It's providing Ukraine གལ་ཏེ་ང་ཚོས་དེ་རིང་ཡུ་ཁི་རན་ལ་མཚོན་ཆ་མཁོ་འདོན་བྱས་པ་ཡིན་ན། སང་ཉིན་ཨ་རིའི་མི་གི་ཚེ་སྲོག་བློས་གཏོང་བྱེད་དགོས་ཀྱི་མ་རེད། དོན་ངོ་མར་བཤད་ན་འདི་འདྲའི་ལས་སླ་མོ་ཞིག་རེད་ཟེར། ཉེ་ཆར་ཡུ་ཁི་རན་གྱི་ཕྱི་སྲིད་བློན་ཆེན་གྱིས་CNNགསར་ཁང་ལ་བཤད་དོན་དུ། གལ་ཏེ་ཡུ་ཁི་རན་གྱི་སྲུང་སྐྱོབ་ལ་མཁོ་བའི་འབར་རྫས་སོགས་འབྱོར་ཡོད་ཚེ། ཨ་བུ་ཌི་ཝི་ཁ་གྲོང་ཁྱེར་ཁོ་ཚོའི་ལག་ནས་ཤོར་ཡོད་མི་སྲིད་ཟེར། བསམ་ཚུལ་འདིའི་ཐད་ཨ་རིའི་རྒྱལ་སྲུང་ལྷན་ཁང་གི་གསར་འགྱུར་དྲུང་ཆེ་ཡིས། I do. Avdiivka was a ང་ཡང་བཤད་སྟངས་འདིར་འཐད་པ་ཡིན། ཨ་བུ་ཌི་ཝི་ཁ་རུ་ཡུ་ཁི་རན་གྱི་དམག་ཕྱིར་འཐེན་བྱས་པ་ནི་གྲོས་ཚོགས་ཀྱི་ལས་དོན་ཐག་མ་ཆོད་པས་རེད། དེ་གཉིས་ཐད་ཀར་འབྲེལ་བ་འདུག་ཟེར། Action. There is a direct link. འདི་ནི་ཨ་རིའི་རྒྱལ་སྲུང་ལྷན་ཁང་གི་ངོས་ནས་བསྟུད་མར་ཟླ་བ་5གི་རིང་སྔོན་རྩིས་གཏན་འབེབས་མ་བྱས་པའི་འོག་ལས་དོན་སྒྲུབ་བཞིན་པ་རེད་ལ། ལོ་སྔོན་མའི་ཟླ་12པའི་ཟླ་མཇུག་ནས་ཡུ་ཁི་རན་ལ་དམག་དོན་རོགས་སྐྱོར་བྱས་མི་འདུག།